དབྱིན་ཡིག་རང་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་དེ་རིང་གི་ལས་གཞི་དེ་ག་ལབ་ན། To care for those who once cared for us is one of the highest honors. ང་ཚོས་བདག་སྐྱོང་གནང་མྱོང་མཁན་དག་ལ་གཅེས་སྐྱོང་བྱེད་པ་ནི་ཆེས་རླབས་ཆེའི་བྱ་བ་ཞིག་ཡིན། ད་ཚིག་རེ་རེ་བྲིས་བྱས་ན། To care, care ལབ་ན་ཡོད་ཨ་ནི་བྱམས་སྐྱོང་བདག་སྐྱོང་གཅེས་སྐྱོང་འོ་དེ་འདྲ་བྱས་ལ། ཨ་ནི་for ལབ་ན་ད་ལྟ་དེ་ལས་ང་ཚོ་ནམ་རྒྱུན་ཆེད་དུ་ལབ་ད་ལྟ་ལ་ལབ་ཀྱི། ང་ཚོ་མི་དེ་ལ་ག་རེ་ལ་ལབ་ན། Those who once cared for us. Those ལབ་ན་ཡང་མི་དེ་ཚོ་གོ་གི་རེད། Who འོ་ད་ལྟ་མི་སུ་དེ་ཚོ་རེད་ལབ་ན། Who once, once ལབ་ན་སྐབས་ཤིག་ལ། ཨ་ནི་ཡང་མིན་ན་སྤྱིར་བཏང་ང་ཚོ་once upon a time གནའ་སྔ་མོ་ཞིག་ལ་དུས་ཚོད་དེ་ད་བསྡུས་པ་ཅིག་གཏོང་དགོས་རེད་ར། སྐབས་ཤིག་ལ་ཨ་ནི་cared ལབ་ན་ད་ལྟ་གོང་གི་care ལ་འོག་ཏུ་cared ལབ་ན་འོག་ཏུ་བསྡུས་པ་དེ་རེད། ཨ་ནི་ཡང་བདག་སྐྱོང་དང་བྱམས་སྐྱོང་བྱེད། For us ལབ་ན། Us ལབ་ན་ང་ཚོ་ར། ཨ་ནི་ང་ཚོ་ལ་བདག་སྐྱོང་བྱེད་མཁན་དེ་ཚོ། Is ལབ་ན། Is one of, one of ལབ་ན་ཡོད་ང་ཚོ། Is ལབ་ན་རེད་ར། One of ལབ་ན་མང་པོ་ཁྲོད་ནས་གཅིག་ལབ་དགོས་རེད། Highest, highest ནི་ཆེས་ཆེ་ཤོས། ཆེས་མཐོ་ཤོས། ཨ་ནི་ཆེས་མང་ཤོས་ལ་དེ་བརྡ་ཆད་རེད། Honors, honors ལབ་ན། Honors ལབ་ན་སྤྱིར་བཏང་ང་ཚོ་གཟི་བརྗིད། ཨ་ནི་ཆེ་མཐོང་ཡིན་ན་འདི་ནི་ཅན་རླབས་ཆེ་བ་ལ་དེ་གོ་རེད། འོ་དེ་ནི་སང་ཙང་ག་ལབ་ན། To care for those who once cared for us. ད་དེ་ཚིག་མཉམ་དུ་ག་རེ་ལབ་ན། To care ལབ་ཙམ་ཕ་རོལ་པ་ལ་ང་ཚོས་བྱམས་སྐྱོང་བྱེད་བདག་སྐྱོང་བྱེད་དེ་ཡིན་ཟེར། སུ་ལ་ལབ་ན། ཕ་རོལ་པ་སུ་ལ་ལབ་ན། Those who once cared for us. ང་ཚོ་ལ་སྐབས་ཤིག་ལ་ནི་བདག་སྐྱོང་གནང་མྱོང་མཁན་གྱི་མི་དེ་ཚོ་ལ་ཨ་ནི་གཅེས་སྐྱོང་བྱེད་པ་ནི། Is ལབ་ན་རེད་ལབ་རེད། One of the ད་honest, highest honor, highest honors ད་ང་ཚོ་རླབས་ཆེ་གི་ད་བྱ་བ་གི་ང་ཚོ་མི་ཚེ་ནང་ན་རླབས་ཆེ་བྱ་བ་མང་པོ་ཡོད་ར། དེ་ནང་གི་བྱ་བ་ཆེས་རླབས་ཆེ་ཤོས་དེ་རེད་ཟེར། ཨ་ནི་ད་འདི་ག་ལབ་ན། ད་ང་ཚོའི་ཆུང་ཆུང་སྐབས་སུ་ད་མི་ཚང་མ་ལ་བརྟེན་དགོས་ར། སུ་ལ་བརྟེན་དགོས་རེད། ཕ་མ་དང་སྤོ་བོ་རྨོ་མོ། ཨ་ནི་གཞན་དང་གཞན་ལ་བརྟེན་ནས་མ་གཏོགས་སུ་རང་ཉིད་ཨ་ནི་གཅིག་པུ་གིས་འཚོ་ཐུབ་ཀྱི་མེད། དེ་སྐབས་ཐོག་དེ་ལ་ལོ་དེ་འདྲའི་མང་པོ་ཅིག་ལ་མི་གཞན་པའི་གི་བྱམས་སྐྱོང་འོག་ལ་ནི་ང་ཚོས་གནས་ནས་ད་ཡར་ལ་འཚར་ལོངས་བྱུང་རེད་བ། དེ་འདྲ་སོང་ཙང་ད་སྐབས་ཅིག་ལ་སོ་སོ་བྱམས་སྐྱོང་གནང་མྱོང་མཁན་གྱི་མི་དེ་ཚོ་ཡང་རྒན་རྒོན་ཆགས་ཡོད་ར། རྒན་རྒོན་ཆགས་ཡོང་དུས་སྐབས་ཐོག་དེ་ལ་ཨ་ནི་ཁོང་ཚོ་མི་གཞན་པའི་གི་ཡང་བྱམས་སྐྱོང་དང་བདག་སྐྱོང་འོག་ལ་བསྡད་དགོས་གོ་ར། འོ་སྐབས་དེ་ལ་ནི་ང་རང་སོ་སོ་ད་ཆེན་པོ་ཆགས་ནས་ཤ་ད་ཁྲག་ད་རེ་ཆགས་ནས་ད་རྦད་དེ་རང་མགོ་ཐོན་དུས་སྐབས་ཐོག་དེ་ལ་ནི་ད་སོ་སོ་ཆུང་ཆུང་སྐབས་སུ་རང་མགོ་མ་ཐོན་ཡི་སྐབས་དེ་མི་དེ་ཚོས་བདག་སྐྱོང་གནང་མྱོང་མཁན་གྱི་མི་དེ་ཚོ་ལ་ནི་དྲན་པ་མ་བརྗེད་བྱས་ནས་ཁོང་ཚོ་ལ་ཕྱིར་དྲིན་ལན་འཇལ་ནས། ད་དྲིན་ལན་འཇལ་བའི་ཚུལ་དུ་ད་ཕར་ལ་ནི་ཁོང་ཚོ་མ་ཤི་བར་དུ་ཅིག་འཆི་ཁ་ལ་མོ་ཡང་འགྱོད་པ་མེད་པའི་སྒང་ནས་འོ་འདྲ་བྱས་ནས་ད། དེ་པར་ནང་མཐོང་ནང་བཞིན་ཐ་ན་སོ་སོ་གི་སྤོ་བོ་རྨོ་མོ་ཡིན་ན་རེད། ཕ་མ་ལ་སྐྲ་གཅིག་མི་བཤད་མ་ཐུབ་ཡིན་ན་ཡང་འདི་བྱས་ནས་བདག་སྐྱོང་དང་དེ་འདྲ་བྱས་ནས་བྱེད་དགོས་རེད། དེ་འདྲ་བྱས་ཙང་མ་ད་འདི་ད་མི་ཚེ་གི་སོ་སོའི་བྱ་བ་མང་པོ་ནང་ནས་ཆེས་རླབས་ཆེ་གི་ནི་བྱ་བ་ཆགས་དགོས་རེད། འོ་དེ་ནས་སོང་ཙང་ང་ཚོ་ཚང་མས་གི་ཅིག་སོ་སོའི་ཕ་མ་དང་ནི་སུ་དང་སུ་ཡིན་ན་སུ་ཡིན་གཅིག་མིན་གཉིས་ཤ་ཁྲག་གི་འབྲེལ་བ་མིན་པ་ཡིན་ན་སོ་སོ་ལ་བདག་སྐྱོང་གནང་མྱོང་མཁན་གྱི་མི་དེ་ཚོ་ལ་ནི། ཁོང་ཚོ་ལ་ནི་གནས་སྟངས་འདི་འདྲའི་ཅིག་སྐབས་ཐོག་དེ་ལ་ནི་ང་ཚོས་ག་རེ་ལབ་ན་བདག་སྐྱོང་བྱེད་དགོས་པ་དེ་ཚོ་གལ་ཆེན་པོ་ཆགས་བསྡད་རེད་ཟེར་ལབ།